རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་བཤད་ཡ་དེ་ག་རེ་ཟེར་ན་ནི། ང་ཚོ་ཁ་པར་མར་རྦད་ཨའི་ཕོན་མར་རྦད་བསུབ་ཚར་དེ་ཡར་ཁ་ག་འདྲ་ཕྱེ་དགོས་མེད་དེ་ཡིན། ནི། ད་ལྟ་ངའི་སྒང་ལ་ནི། ག་སོག་རེད། འགོ་དང་པོ་བཙུགས་དུས་ཁྱེད་རང་གིས་མར་རྦད་བསད་ཚར་དུས། ནི། ཁྱེད་རང་ཁོ་རང་ཚོ་རང་འགུལ་གྱིས་ནི་ལས་ཀ་བྱེད་ཡོང་གི་རེད། ལས་ཀ་བྱེད་ཚར་དུས་ཁྱེད་རང་ལ་ནི་ཧེ་ལོ་ཟེར་སླེབས། ཧེ་ལོ་སླེབས་ཡོང་དུས་ཁྱེད་རང་གིས་ཧེ་ལོ་དེ་ག་ནས་ཨིན་ཇི་ཧེ་ལོ་ཟེར་ཡ་དེ་ག་ནས་ད་ནི་ཁྱེད་རང་གིས་སོ་སོ་རྒྱལ་ཁབ་ག་རེ་ཡིན་ན་དེ་གདམ་ཡ་ཞུ་རེད། དེ་གདམ་ས་དེ་ལ་ནི་ང་ཚོ་ད་ནི་ཨིན་ཌི་ཡ་གཏོང་བཞག་ཡོད། ད་གདམ་ཚར་དུས་ཨ་ནི་ཐེངས་མ་གཉིས་པ་དེ་ལ་དེ་ཨིན་ཌི་དེ་སླེབས་སོང་ཨ། ང་ཚོ་ག་ལ་སོང་། ཨིང་ལིཤ་སླེབས་སོང་ཨ། ཨིན་ཇི་ངོ་བཞག་གི་ཡིན། ཨ་ནི་ད་ང་ཚོ་རྒྱ་གར་དེ་རྒྱ་གར་གདམ་བྱེད་རེད་བ། ཨ་ནི་དེ་ནེག་སི་ཊི་འགྲོ་བྱེད། ད་ནི་དེ་ཁྱེད་རང་གི་དེ་ལ་ཝའི་ཕའི་ཡོད་དང་ཨ་ནི་ཨིན་ཊར་ནེཊ་ག་རེ་ཐུག་དགོས་པ་རེད། དེ་ང་ཚོ་དེ་ད་ཐུག་བཞག་ཡོད། ཨ་ནི་དེ་ནས་ག་པར་འགྲོ་དགོས་ཟེར་ན། ཁྱེད་རང་གི་དེ་ད་ལོ་ཀེ་ཤིན་ཨོན་བྱེད་ཡ་དེ་འདྲ་ཡོད་རེད་བ། དེ་སོ་སོ་མ་བྱས་ན་འགྲིག་གི་རེད། བྱས་ན་འགྲིག་གི་རེད། ལོ་ཀེ་ཤིན་ཨོན་བྱེད་མཁན་ཡོད་རེད། ད་མི་གཅིག་སོ་སོ་འདེམས་པ་རེད་བ། ད་ང་ཚོ་དེ་ནི་བྱས་བྱས་ཡོད། ད་ཁྱེད་རང་གི་པཱས་ཀོཌ་ཨོབ་ཤན་ཟེར། ད་དེ་ཁྱེད་རང་གི་སྒོ་ལྕགས་ཤིག་བཟོ་དགོས་པ་རེད། སྒོ་ལྕགས་གསང་བ་དེ། དེ་འདྲ་བཟོ་བྱ་ཡི་ད། ཡང་འཇོག་ཁ་པར་ཁོ་རང་གི་སྒོ་ལྕགས་ཤིག་བ། ད་དེ་ནི་ཁྱེད་རང་ལ་ག་རེ་ཡོད་ཟེར་ན། ཁྱེད་རང་གི་སྔས་མ་རང་འཇགས་ཚུར་སླེབས་ཡ་དེ་བྱས། དེ་དོ་རི་སི་ཊོར་ཨ་ནི་བེག་ཨབ་ཟེར་དོ། དེ་ནང་ལ་ག་རེ་ཡོད་ཟེར་ན། ཁྱེད་རང་གི་སྔས་མ་གི་ཚང་མ་རང་འཇགས་ཚུར་སླེབས་ཡ་རེད་ཟེར། སྔས་མ་སོབ་ནི་ཁྱེད་རང་གི་སྔས་མ་ཌའུན་ལོཌ་བྱས་ཀྱི་སོབ་ཚང་མ་ཚུར་སླེབས་ཡོང་གི་རེད། ཨ་ནི་དེ་མ་ཡིན་ན་ཁྱེད་རང་གི་ད་ང་ཚོ་ག་རེ་ཟེར་ན་གསར་པ་རྦད་དེ་གསར་པ་བཟོ་ཡ་རེད་བ། གསར་པ་བཟོ་ཡ་ཙང་སེན་ཌི་ཨབ་ནིའུ་ཨའི་ཕོན་ཟེར་ཞིག་འདུག་བ། འོ་དེ་ནི་འགྲོ་གི་ད། ད་དེ་ལ་ཁྱེད་རང་གི་ཨ་ནི་ག་རེ་ཡོད་ཟེར་ན། ཨོ། དེ་ནང་ལོགས་ཡ་ཁྱེད་རང་ག་རེ་བླུགས་ཡ་རེད། ཨ་ནི་ཨེ་པལ་ཨའི་ཌི་ག་རེ་ཡོད་ན་ཨ་ནི་པཱས་པོར་ཊི་དེ་བླུགས་ཡ་རེད། ཨ་ནི་ཨེ་པལ་ཨའི་ཌི་དང་དེ་པཱས་པོར་ཊི་སྔོན་ལ་མ་བླུགས་བྱས་ཡ་ཁ་ཐུག་ཨ་ནི་ཡ་ཚུར་འགྲོ་ཡ་ཡོད་རེད། བླུགས་མི་དགོས་ཕྱིར་བ། ཡ་ཁ་ཤས་ས་དེ་བླུགས་ཡ་བྱས་དེ་འདྲ་བྱས་ཡ་ཡོད་རེད། ད་ང་ཚོ་ཡ་སྔོན་ལ་ཨེ་པལ་ཨའི་ཌི་བླུགས་མི་དགོས་འཛུལ་ཐུབ་ད་གི་ད་ཡང་ཁ་ཤས་འཛུལ་ཐུབ་མི་འདུག་དེ་དེ། ཨེ་པལ་ཨའི་ཌི་དེ་ལ་ཡང་ཁྱེད་རང་གི་ཨེ་པལ་ཨའི་ཌི་བརྗེད་སོང་ཟེར་ཡ་དེ་རེད་བ། ད་བརྗེད་སོང་ཟེར་ཡ་དེ་ཕོར་གེཊ་ཟེར་ཡ་མནན་ན། ཁྱེད་རང་གི་སེན་ཌི་ཨབ་ཟེར་ཡ་ཞིག་འདུག་བ། དེ་ནི། འོ་དེ་ནི་མནན་པ་ཡིན་ན། ནི་ཁྱེད་རང་གི་ནི་པཱས་པོར་ཊི་ད་དང་པོ་མ་བླུགས་བྱས་ཁ་ཐུག་ཡ་ཁ་ཤས་ཡོད་རེད། དེ་ག་ནས་སོང་། མགོ་རིང་ནས། ད་དེའི་ཁར་ཁྱེད་རང་སི་རི་བྲིས། སི་རི་ཟེར་ང་ཚོ་ཕར་སྐད་ཆ་བཤད་བྱས་ནི། སོ་སོ་ཚུར་ལ་ཡང་ལན་རྒྱག་ཡ་དང་ཨ་ནི་ཨའི་ཕོན་ལ་ཡང་མེ་སེ་ཇི་ཅི་ཤོག་འོང་དེ་རེད། ད་དེ་སི་རི་བཟོ་བ་ཡིན་ན་བཟོ་ན་འགྲིག་གི་རེད། རེད་བ། དེ་ང་ཚོ་ད་ཁ་ཤས་སོང་ཨ། ད་པཱས་ད་ཅི་ག་རེ་བླུགས་ཟེར་ན། ང་ཚོ་དེ་བླུགས་ཡོད་མ་རེད་ད། ཨེ་པལ་ཨའི་ཌི་དང་པཱས་པོར་ཊི་མ་བླུགས་བྱས་ཁ་ཡ་ཤེས་ཚར། ད་ཁྱེད་རང་གི་དེའི་རྗེས་ནས་ཁྱེད་རང་གི་མི་དང་པོ་ཨེ་པལ་ཨའི་ཌི་བླུགས་ས་དེ་ནས་བླུགས་བྱས་ནས་པཱས་པོར་ཊི་རྒྱག་ཁ་ཤས་པ་ཡིན་ན་འགྲིག་གི་རེད། དེ་མ་ཡིན་བྱས་ནང་ལོགས་ཡར་འཛུལ་ཚར་དུས། ཨ་ནི་ཁ་ཤས་ན་འགྲིག་གི་རེད། རེད་བ། ད་ཁྱེད་རང་ད་ཅི་ཨེ་པལ་ཨའི་ཌི་བླུགས་མེད་ཡིན་ཙང་ཁྱེད་རང་གི་དེ་ཨའི་ཀླའུ་ཌི་ནང་ཁྱེད་རང་ག་གེ་མི་འདུག་བ། མེད་ཡིན་ཙང་ཁྱེད་རང་གི་ལས་ཀ་མང་པོ་བྱེད་ཐུབ་ཀྱི་མ་རེད། ད་ངེས་པར་དུ་བླུགས་དགོས་རེད། དེ་ནི་བླུགས་ན་འགྲིག་གི་རེད། རེད་བ། དེ་ནི་བླུགས་བཞག་ན་འགྲིག་གི་རེད། དེ་བླུགས་ཚར་དུས་ཨ་ནི་ཁྱེད་རང་གི་ཁྱེད་རང་སྔས་མ་གི་ག་རེ་ཟེར་དགོས་རེད། དེ་ནོཊ་བུག་སྒང་ཁྱེད་རང་གི་སྔས་མ་ཡི་གེ་ཉར་རྒྱུ་བྱས། ཨ་ནི་པར་ཁྱེད་རང་གི་བེག་ཨབ་ཉར་ཡོད་རྒྱུ་ཡིན་ན་རེད། ཨ་ནི་ཁ་པར་གྱི་ཨ་ནི་ཕོན་ཀོན་ཊེག་ཡིན་ན་ཚང་མ་རང་འཇགས་སླེབས་བསྡད་ཀྱི་རེད། ཚང་མ་སྔས་མ་ཁྱེད་རང་གི་ཨེ་པལ་ཨའི་ཌི་སྒང་ག་རེ་ཉར་ཡོད་ན་ཚང་མ་རང་འཇགས་སླེབས་ཀྱི་རེད། ཨེ་པལ་ཨའི་ཌི་རྦད་བརྗེད་པ་ཡིན་ན་ཨ་ནི་ཁྱེད་རང་རྦད་ད་གསར་པ་བཟོ་རྒྱུ་རེད་བ། སྔས་མ་ཁ་པར་ཨང་གྲངས་དང་པར་དང་ཨ་ནི་ཕོན་ག་ཟེར་དགོས་རེད། དེ་ག་ལ་ནོཊ་བུག་ག་སི་ཊི་རྒྱག་རྒྱུ་ཚང་མ་བསུབ་འགྲོ་གི་རེད། ཨ་ནི་ཁྱེད་རང་གི་ད་ལྟ་དེ་ཨེ་པལ་ཨའི་ཌི་དང་པཱས་པོར་ཊི་དེ་ངེས་པར་དུ་མ་བརྗེད་པ་ཡག་པོ་ཉར་ཐུབ་པ་ཡིན་ན་ཨ་ནི་ཁ་པར་ཨང་གྲངས་དང་རེད། ཨ་ནི་སི་ཊི་རྒྱག་རྒྱུ་ཚང་མ་མ་ཤེས་ཀྱི་ཉར་ཐུབ་ཀྱི་རེད་ཟེར་བ། དེ་ཡག་པོ་ཡོད་རེད། ད་ང་ཚོ་རྦད་མར་བསུབ་བྱས་ཁ་ཡ་བཤད་ཡ་དེ་ཨ་ནི་དེ་འདྲ་ཞིག་ཚར་བ་ཡིན། ད་ལེ་ཚན་རྗེས་མ་ལ་ཡ་ཨ་ནི་ང་ཚོས་ག་ཟེར་དགོས་རེད། ཡང་ཁ་པར་ནང་ལ་ཡ་ད་ལྟ་ཨའི་ཕོན་ནང་ལ་ པ་སི་པོར་ཊི་བླུགས་ཚར་དུས་ཡང་ན་ཡང་ཅིག་ཚུར་ག་འདྲ་སེ་སླེབས་ཀྱི་ཡོད་མེད་ཅིག་བསྟན་གྱི་ཡིན། སྔོན་མ་ཉར་བཞག་རྒྱུ་ཚོ།